ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་25གི་ཉིན་ཚོ་ལ་ད་ལྟ་ཨ་རི་དང་ཨ་ནི་ཨ་རི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨ་རབ་ཀྱི་ཁའོ་ད་རྒྱལ་ཁབ་ཚོའི་ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་དེར་ད་ཅིག་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལན་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ནི་ད་ལྟ་མ་འོངས་པ་ད་ཨ་རབ་རྒྱལ་ཁབ་དང་ཨ་ནི་ཨི་རན་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ད་ག་ད་ཁོང་ཚོ་ག་ད་ས་ཁུལ་ཁྱོན་ཡོངས་ཁོ་རང་ག་ད་ཅིག་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་བདེ་འཇགས་ཀྱི་གནས་བབ་ད་ག་འདྲ་འགྲོ་ཆགས་ཆགས་མ་ཆགས་གང་ལ་གང་ལྟར་ཁོང་ཚོ་ངོས་ནས་ད་གསར་འགོད་གསལ་བསྒྲགས་དེ་ག་རེ་བྱེད་འདུག་ལབ་ན། ད་དེ་དང་པོ་དེ་ལ་ད་མ་འོངས་པ་ཨ་ནི་ཨ་རབ་རྒྱལ་ཁབ་དང་ཡང་ཨི་རན་གཉིས་བར་ལ་ཕན་ཚུན་བར་དེ་རུ་ད་ཅིག་ཚོང་སོགས་རྒྱག་ག་དེ་འདྲ་ཅིག་གང་ལྟར་ད་ཅིག་གང་ལྟར་གནས་སྟངས་དང་བྱུང་བ་རེད། དེའི་སྐབས་སུ་རྦད་དེ་ཨི་རན་ངོས་ནས་ཨ་རབ་རྒྱལ་ཁབ་སུ་མཉམ་དུ་རྦད་དེ་ཆ་རྐྱེན་གལ་དགོས་མེད་ཐོག་དེ་འདྲའི་ཚོང་རྒྱག་ཐུབ་ཡོད་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ག་ཟེ་ཨི་རན་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་སུ་མཉམ་དུ་ཚོང་སོགས་རྒྱག་ག་བསྡད་པ་ནི་དེའི་སྐབས་སུ་དང་པོ་དེ་ལ་གང་ལྟར་ཨི་རན་ངོས་ནས་ཆ་རྐྱེན་ཁ་ཤས་ཁས་ལེན་མ་བྱེད་རང་བྱེད་རེད། དེ་མ་གཏོགས་རྦད་དེ་ལས་སླ་བོ་ཐོག་ནས་ཨ་ནི་ཚོང་དེར་ཁས་རྒྱབ་ཐུབ་ཡ་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མ་འོངས་པ་དང་ད་ཅིག་དཀྱིལ་ཤར་གྱི་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་ཀྱི་གནས་བབ་དེ་གང་འདྲ་ཆགས་མ་ཆགས་འདྲ་བོ་དེ་སྒང་ལ་ད་གལ་ཆེ་ཤོས་དེ་ཨ་ནི་ཨི་རན་ཕྱོགས་ནས་གང་ལྟར་ད་ཁས་ལེན་ཁ་ཤས་བྱེད་དགོས་ཡོད་མ་ག་ད་ཨི་རན་ཕྱོགས་ནས་འགན་སོགས་གལ་ཆེ་ཁ་ཤས་ཤིག་ཁུར་འདུག་དཔེར་ན་འགན་དང་པོ་དེ་ད་དེ་དང་པོ་ད་ལན་ད་ཨ་རི་དང་ཨི་རན་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རི་གི་བསྟན་རྒྱུ་དེ་རེད། ད་ཆ་རྐྱེན་ཡིན་ན་མེད་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད། ད་དེ་གི་གང་ལྟར་ཆ་རྐྱེན་དེ་ཨི་རན་ངོས་ནས་ངེས་པར་དུ་ད་དེ་ཁས་ལེན་བྱེད་འོས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་རན་ངོས་ནས་དེ་རེད་ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མེད་དེ་འདྲའི་མེ་ཤུགས་འཕུར་མདའ་བཟོ་ཡོད། ད་དེ་བཟོ་ཡ་རིགས་ཚོ་གང་ལྟར་མཚམས་བཞག་ཡ་ཡིན་ནའང་རེད། ཡང་མ་ག་དེ་ཚོ་གང་ལྟར་ཉུང་རུ་བཏང་ད་ཨ་ནི་ཆ་རྐྱེན་གཉིས་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ད་དེ་ད་ཨི་རན་ངོས་ནས་ད་དེ་གང་ལྟར་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དྲག་ཆས་ཚོགས་པ་སོགས་ར་ཡིན་ནའང་རེད། ཡང་མ་གང་ལྟར་དམག་མི་ཚོགས་པ་སོགས་ལ་གང་ལྟར་རོགས་པ་ཞེ་པོ་ཅིག་གང་ལྟར་བྱེད་ཡ་མ་ག་ད་ཁོང་ཚོ་ཨི་རན་གྱི་སོ་ད་འདི་གང་ལྟར་སོ་ཡ་རིགས་དེ་ཚང་མ་མཚམས་བཞག་རོགས། ད་འདི་གང་ལྟར་ཆ་རྐྱེན་གསུམ་པོ་གསུམ་དེ་ད་མ་འོངས་པ་གང་ལྟར་དཀྱིལ་ཤར་གྱི་ས་ཁུལ་ནང་ལ་ཞི་བདེ་ཡོང་མ་ཡོང་དེ་དེ་ཚོ་གསུམ་ལ་གང་ལྟར་རག་ལས་རོགས། དེར་སོང་ད་དེ་གསུམ་དེ་ཨི་རན་གྱི་ཡིན་གཅིག་མིན་གཅིག་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཁོང་ཚོ་གསར་འགོད་གསལ་བསྒྲགས་ཅིག་བྱས་རྗེས་དེ་ནས་གང་ལྟར་ཁོང་ཚོ་དེ་རིང་གསར་འགོད་གསལ་བསྒྲགས་བྱས་ཡོད། འདི་ད་ལྟ་གསར་འགོད་གསལ་བསྒྲགས་བྱས་སོང་ལ་ནི་ཨི་རན་གྱི་དེ་རེད་ད་ཁས་ལེན་འགྲོ་བྱས་ཚབ་ལ་ཡང་དེ་ལ་གང་ལྟར་སྐྱོན་བརྗོད་སོགས་ར་ཞེ་པོ་ཞིག་གང་ལྟར་ཅིག་བྱས་རྗེས་ད་དུང་གང་དེ་ཚོ་ད་ཅིག་ཡོང་གི་མེད་ཡོད། དེ་འདྲའི་གང་ལྟར་བས་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཉིན་དང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཧེ་སི་བྷོ་ལ་ལབ་མཁན་ཁའོ་ད་དམག་མི་ཚོགས་པ་དེ་དེར་འགོ་ཁྲིད་མཐོ་ཤོས་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་ཡིན་ན་རེད་མ་གང་ལྟར་ཨི་ཟི་རལ་ཁོང་ཚོ་ངོས་ནས་ད་ཅིག་ད་ལྟ་ལེ་བྷ་ནན་ན་ཁ་ཟེར་དེ་ལེ་བྷ་ནན་ལ་བཙན་འཛུལ་བྱས་ཡིན་ན་ཡང་མ་གང་ལྟར་ལེ་བྷ་ནན་མཉམ་དུ་ད་ཅིག་གྲོས་བསྡུར་སོགས་བྱེད་སྐབས་སུ་ཁོང་ཚོ་གི་ཆ་རྐྱེན་ཡིན་ན་མིན་ན་ད་འདི་ད་ལྟ་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་དྲག་པོ་རེད་ཞི་བ་བཟོ་ཡ་དེ་འདྲས་ཀྱི་ཆ་རྐྱེན་བསྟན་གྱི་རེད། འོ་དེར་སོང་ད་འདི་གི་ཆ་རྐྱེན་དེ་རྩ་བ་ཉིད་ནས་གྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡོང་གི་མ་རེད། དེ་ལས་ལྡོག་སྟེ་དང་པོ་དེ་ལ་ཨི་ཟི་རལ་ངོས་ནས་ཆ་རྐྱེན་གལ་དགོས་མེད་པའི་ཐོག་ནས་ད་ལྟ་ལེ་བྷ་ནན་ལ་ད་ས་ཆ་ཟ་ཡ་དུ་མཚམས་བཞག་ག་ཡིན་ན་རེད། ཡང་མིན་ན་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་དམག་མི་ཚོ་ཕྱིར་འཐེན་བྱེད་དགོས་རེད། དེ་མ་གཏོགས་ག་རེ་ཟེར་དེ་ད་ལྟ་ད་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་ཞི་བ་ནས་དྲག་པོ་ནས་ཞི་བ་ལ་འགྱུར་ཡ་ལབ་མཁན་དེ་དེ་ནམ་ཡང་ཡོང་གི་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ཁོང་ཚོ་གི་ངོས་ནས་ད་ཅིག་ཧེ་སི་བྷོ་ལ་གང་ལྟར་ལེ་བྷ་ནན་གྱི་མི་མང་ཡིན་ནའང་རེད། ཡང་མིན་ན་ཧ་མ་སི་དང་གང་ལྟར་ད་པེ་ལི་སི་ཐན་ཁོང་ཚོ་མི་མང་ཆེད་དུ་ཨི་ཟི་རལ་ལ་འཐབ་འཛིང་བྱས་ཏེ་དེ་ནམ་ཡང་མཚམས་བཞག་གི་མ་རེད་ཟེར། འོ་དེ་འདྲ་སོང་ཙང་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཨ་ནི་ཁོང་ཚོ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་དམག་མི་ད་ལྟ་ལེ་བྷ་ནན་ལ་ད་རུང་མུ་མཐུད་བསྡད་སོང་ན་ནི་ཁ་སང་ཚེས་ཕལ་ཆེར་24ཉིན་ཚོ་ལ་ནི་ཨི་རན་ངོས་ནས་ཚུར་བས་དེ་ཨ་རི་ལ་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་ཚུལ་ལ་ད་དེ་ག་ཚོད་ད་ལྟ་ཚེ་ལ་ནི་ཨ་རི་ངོས་ནས་གང་ལྟར་འགན་སོགས་ཅིག་མ་ཁུར་བྱས་ད་རུང་བས་དེ་ལེ་བྷ་ནན་ལ་ཨི་ཟི་རལ་ག་རེ་བྱེད་རྒྱུ་ཚང་མ་བྱེད་བཅུག་བཞག་ན་དེའི་སྐབས་སུ་བརྒྱ་ཆ་100ཨི་རན་ངོས་ནས་གང་ལྟར་པ་ད་ཨ་རི་ལ་ཡིན་ནའང་རེད། ཡང་མིན་ན་ཨི་ག་ཟེར་དེ་ ཨི་ཟི་རལ་ལ་གང་ལྟར་ཁས་ལེན་དེ་འདྲ་སློག་སྲིད་པ་ཡང་གང་ལྟར་དཀའ་ངལ་དེ་སྤྲད་ཀྱི་རེད་ལབ་དེ་འདྲའི་ཉེན་བརྡ་ཅིག་ཨི་རན་གྱིས་ནས་བཏང་འདུག་འོ་ད་ཨི་རན་དེ་འདྲ་ཉེན་བརྡ་བཏང་ནང་ད་ཡང་དེ་མཉམ་དུ་ཧེ་སི་བྷོ་ལ་གིས་ནས་ཡང་དེ་འདྲའི་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་མཉམ་དུ་དེ་འདྲ་ཧེ་སི་བྷོ་ལ་གི་འགོ་ཁྲིད་དེ་ངོས་ནས་ཡང་སྐད་ཆ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་འདྲ་བོ་ཅིག་བཞག་རོགས། ད་དེ་གི་གྲོས་ཆོད་དེ་གྲོས་ཆོད་དེ་འདྲ་གང་ཡང་མ་རེད། ད་དེ་ཨ་རི་དང་ཨི་ཟི་རལ་དེ་མགོ་བཏགས་ཤིག་ཡོད་མ་ག་ད་ཁོ་གཉིས་ཕམ་ཁ་བྱུང་བའི་དེ་འདྲའི་གི་ད་ཅིག་བསྒྲགས་གཏམ་སྤེལ་རྒྱུ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་བྱེད་རྒྱུ་རེད་ཟེར། འོ་ལྟར་སོང་ད་རྡོག་རྡོག་གང་ལྟར་ཁ་སང་དུ་ད་ཅིག་གྲོས་ཆོད་ཅིག་བཞག་ཡ་དེ་ཚོ་རྡོག་རྡོག་ད་མཐའ་མ་དེ་ལ་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་བླ་མ་གི་དང་ཨི་རན་དང་ཧེ་སི་བྷོ་ལ་བླ་མ་ཅིག་བླ་མ་གི་དེ་མཐའ་མ་དེ་ལ་འུ་ཐུག་བྱས་པའི་དེ་གྲོས་ཆོད་བཞག་དགོས་བྱུང་བ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་ད་གསལ་བཤད་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་25་4་གི་ཉིན་ཚོ་ལ་ད་ལྟ་ཨི་རན་ངོས་ནས་ཚུར་ད་ཨ་རི་དང་ཨི་ཟི་རལ་ལ་ཉེན་བརྡ་བཏང་ནང་ད་གི་ཨ་ནི་ཨི་ཟི་རལ་ངོས་ནས་ཕར་ཡང་ཨི་རན་ལ་ཉེན་བརྡ་ཞིག་བཏང་འདུག་ཉེན་བརྡ་ག་བཏང་འདུག་ད་དེ་གལ་སྲིད་དེ་རིང་སང་ཉིན་ནང་ལ་ཡང་ཨི་རན་ངོས་ནས་ཚུར་རྦད་དེ་ཨི་ཟི་རལ་གཏོར་སྐྱོན་བཟོ་འདྲ་བཏང་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ན་ད་དེའི་སྐབས་སུ་རྦད་དེ་ཨི་ཟི་རལ་ངོས་ནས་ཨི་རན་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མ་རེད། ཨ་ནི་དེ་ཙམ་མ་ཚད་ད་གལ་སྲིད་ཨི་རན་དེ་འདྲ་འགྲོ་ཆེ་བ་ནི་ད་དེ་རྦད་དེ་ཨི་རན་གྱི་ནོར་འཁྲུལ་ཆེ་ཤོས་དེ་ཆེ་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད། གང་ལྟར་དེ་འདྲའི་གི་ཉེན་བརྡ་བཏང་ན་ད་ཅིག་བྱས་པ་ཡིན་ན་ཨ་ནི་ཨི་ཟི་རལ་དམག་མི་རྦད་དེ་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་པའི་ཡང་དེ་འདྲའི་ཉེན་བརྡ་ཅིག་བཏང་ཞིང་། དེ་བཞིན་ད་དེ་ནི་ཐ་མ་ཟེར་ནས་ཚུར་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ད་ནི་ཨ་རི་དང་ཁ་ས་དེ་ཨི་རན་གཉིས་བར་ལ་གྲོས་ཆོད་འདྲ་བོ་ཅིག་བཞག་རོགས། དེར་སོང་ད་དེ་གི་གྲོས་ཆོད་དེ་བཞག་ག་ཙམ་ཅིག་མ་དུང་དེ་ད་དེ་ག་ཚད་ཅིག་ལེགས་གྲུབ་གྲུབ་དེ་འདྲ་གས་གསལ་བོ་ཡོད་མ་རེད། འོ་དེ་འདྲ་སོང་ད་ད་དེ་ཅལ་ཉམས་ཞིབ་པ་མང་པོ་ལ་བྱས་ན་ད་དེ་རྦད་དེ་གྲོས་ཆོད་དེ་ཡག་པོ་མི་འགྲོ་ཡ་མ་གོ་ད་དེ་གྲོས་ཆོད་དེ་ལམ་ལྷོང་མི་ཡོང་བའི་ག་ད་ཉེན་ཁ་ཞེ་པོ་སླེབས་འདུག་ག་རེ་ཟེར་ན་ད་དེ་ད་ལྟ་དཔེར་ན་གྲོས་ཆོད་ནང་ལ་ཆ་རྐྱེན་ཡིན་ན་མིན་ན་དེ་དང་པོ་དེ་ལ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་བཙན་འཛུལ་བྱས་ཏེ་མཚམས་བཞག་ར་དེ་གི་མཉམ་དུ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་ཡ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ཚོ་གནས་སྟངས་ཡག་པོ་ཡོང་བ་དེ་འདྲའི་ཁོ་ཚོ་གི་ཆ་རྐྱེན་དེ་བཞག་རོགས། ད་ཡིན་ན་དེ་གི་ཆ་རྐྱེན་དེ་ད་ལྟ་ཆ་རྒྱུན་ནས་ཡག་པོ་འགྲོ་ཡི་མི་འདུག་དང་པོ་དེ་ལ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་དམག་རྒྱག་དེ་མཚམས་གས་བཞག་གི་མི་འདུག་ཨ་ནི་དེ་མཉམ་དུ་སི་ཊྲེཊ་ཧོར་མུ་སི་གི་གནས་སྟངས་དེ་གས་ཡག་པོ་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་བཞག་ཕྱོགས་ཀྱི་གྲོས་ཆོད་དེ་གང་ལྟར་ད་ཡང་རྦད་དེ་སྦོ་ལུག་གི་ཉེན་ཁ་ཡོད་དེ་འདྲ་གང་ལྟར་ཕར་ཉེན་བརྡ་ཅིག་བཏང་སྟེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉེ་དུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།